ད་ད་རེས་འདི་བཤད་ཞོར་ལ་ད། བྱས་ཙང་ད་2016་གི་འོས་ཤོག་དེ་སྡུག་ནད་མ་བྱུང་དེ་གི་སྟེང་ནས་ཉག་ནས་ད་ད་ལྟ་རོ་ཐོག་ལ་རྟ་རྒྱུག་བཏང་ནས། ཧྥ་རན་སི་གི་དོན་གནད་དེ་ཐོག་བློ་བཟང་སེང་གེ་མར་འཁྱེར་འོང་འདུག་བ། དེ་འདྲ་དེ་ཨོ་སི་ཀྲོ་ལི་ཡ་བསྡད་མཁན་དགའ་ལྡན་གྲྭ་ལོག་དེ་གི་ཅིག་ཆུ་རོ་ཞིག་འཐུང་དགོས་ན་ཨ་རག་རོ་ཞིག་འཐུང་དགོས་ན་ཅིག་འཐུང་གི་འཐུང་གི། ད་དེ་གས་དེ་ཡན་ཆོད་ད་མང་ཆེ་བ་ཧ་གོ་རེད་བ། ཡིན་ནའི་འདི་གས་དེ་གས་ད་དོན་དག་མེད་ས་ལ་ད་དངོས་གནས་བྱས་ན་ད་འོས་ཐོབ་ད་སྤེན་པ་ཚེ་རིང་འོས་ཐོབ་ཟེར་ད་ག་རང་འགྲོ་བཞིན་འགྲིག་གོ་རེད་ད། ད་བློ་བཟང་སེང་གེ་འོས་གར་ས་གཅིག་དེ་ཁྲིམས་ཤོག་ད་འགྲིག་མ་རེད། ཁོ་རྐུབ་ད་བཏང་འགྲོ་གི་རེད་ཟེར་བྱས་ནས། ད་དགའ་ལྡན་གྲྭ་ལོག་དེ་གི་དེ་བཤད་གི་འདུག་བ། བྱས་ཙང་ཀ་ད་ད་ལྟ་མུ་མཐུད་ནས་བཤད་པ་ཡིན་ན། 2016་གི་སྡུག་བསྔལ་མ་བྱུང་ནི་རེད། 2016་ལ་ཡང་སྡུག་རུས་ངན་ཚོད་བྱས་པ་རེད་ད། རྒྱལ་བ་རིན་པོ་ཆེ་སྐུ་པར་མར་ཕབ་ནས་བློ་བཟང་སེང་གེ་པར་དགའ་ཡ་དགའ་རེད་ཟེར་ག་ཚོད་བཤད་ཟེར་བ་ད། ད་གཞན་པ་གཞན་པ་ད་ཕར་གཡུག་ཤོར། ད་ཐ་ན་མི་གི་སྐད་ཆ་བཤད་ནས་ད་འདི་གི་ཕ་གི་ཅིག་ག་རེ་ཟེར་བ་རེད། ཅིག་གྲུབ་འབྲས་རེད་དེ་ཡོང་གི་མ་རེད་ཟེར་ནས་རྣམ་གྲངས་ལངས་ནས་ད་དུང་ཆུང་དངོས་གྲུབ་དགོངས་པ་ཞུས་པ་རེད་ད། རྣམ་པ་ཚང་མ་ཧ་གོ་རེད་བ། ལས་ཀ་ཚ་ཁ་ལངས་པ་འདི་རེད་ད། 2016་ལ་ཡ། བདེ་སྲུང་བཀའ་བློན་རེད་བ་ད་དུང་ཆུང་དངོས་གྲུབ། ཚ་ཁ་ལངས་པ་དེ་ཐོབ་རྒྱག་སྒོ་རྒྱག་དགོངས་པ་ཞུས་རེད་ད། རྣམ་པ་ཚང་མ་ཧ་གོ་རེད་ད། ད་འདི་དགོངས་པ་ཞུ་དགོས་རྒྱུ་མཚན་ཅིག་བཤད་ཀྱི་ཡིན་ན་ཅིག་རྗེས་མ་ཁྱེད་རང་ཚོ་ཧ་གོ་གི་རེད་ན་ཅིག་ལབ་རེད་ད་གོ། ད་དོན་དག་ཕ་གི་དོན་དག་ག་རེ་ལབ་ཟེར་ན་གནས་ཆུང་གི་འདྲེ་ངས་འགན་བཟོད་གི་མེད་ཟེར་ལབ་རེད་ད། སྐུ་མདུན་སྐུ་ཕྱྭ་དེ། གནས་ཆུང་ད་ལྟ་སྐུ་གསོལ་ཞུ་བྱས་ནས་གནས་ཆུང་ཆོས་སྐྱོང་གིས་རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་དེ་འདྲེ་ངས་འགན་བཟོད་གི་མེད་ཟེར་བྱས་ནས། ད་གནས་ཆུང་འགན་མ་བཟོད་ན་ང་བདེ་སྲུང་བཀའ་བློན་དུང་ཆུང་དངོས་གྲུབ་ཀྱིས་འགན་བཟོད་གི་མེད་ཟེར། ད་འདི་ལ་ཁ་གཡར་ད། ད་འོས་སླེབས་གོ་རེད་བ། ད་2016་འདི་བློ་བཟང་སེང་གེ་སྐབས་དང་པོ་ད་ཚ་ཁ་ལངས་པ་དེ། ད་དེ་འདྲའི་ཆབ་སྲིད་འཁྲབ་ནི་རེད་བ། དཀོན་མཆོག་རེད་ད། ངས་སྔོན་མ་ཚོགས་པ་མང་པོ་ནས་ལབ་ཚར་རེད། བློ་བཟང་སེང་གེ་དེ་ཧ་ལས་རེད་དོ་ཟེར། ལྷ་གིས་འགན་མ་བཟོད་རེད་བ་གནས་ཆུང་གིས། བདེ་སྲུང་བཀའ་བློན་གྱིས་ཕ་གི་མིང་བཏགས་བཞག་རྒྱུ་དེ་ལོ་བསྟུད་མར་དེ་བདེ་སྲུང་བཀའ་བློན་བྱས་པ་རེད། དེ་གས་འགན་ལྕོགས་གི་མེད་ཟེར། ད་གནས་ཆུང་འགན་མ་ལྕོགས་ན་རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་ངས་ག་བ་འགན་ལྕོགས་གི་རེད་ཟེར། བདེ་སྲུང་ད་ལྟ་དེ་དུང་ཆུང་དངོས་གྲུབ་དགོངས་པ་ཞུས་པ་རེད་ད། ད་བློ་བཟང་སེང་གེ་དངོས་གནས་བྱས་ན་ད་བློ་བཟང་སེང་གེ་དགོངས་པ་ཞུ་དགོས་ཀྱི་འདུག་བ། ད་ད་ལྟ་འདུག་སེ་ལྟ་དུས། ད་ལྟ་ཕར་ལྟ་དུས་གཞི་ནས་ཧ་གོ་གི་འདུག་བ། ཁ་ཐུག་ཁ་ཐུག་དེ་ང་ཚོ་གང་ཧ་གོ་གི་མེད། ཡིན་ནའི་བློ་བཟང་སེང་གེ་དཀོན་མཆོག་གསུམ་པ་རི་རྒྱལ་ལྷུན་པོ་ནང་བཞིན་པ་མདའ་དང་མདུང་དང་ཚང་མ་ཤོང་གི་འདུག་བ། དེ་ཁོག་པ་ནང་ལ་ཡ། ཨ་ནི་ཨུ་ཚུགས་བརྒྱབ་ད་བདེ་སྲུང་བཀའ་བློན་གྱིས་མ་ཉན་ཅེས་དགོངས་པ་ཞུས་རེད་ད། ཐོབ་རྒྱག་སྒོ་རྒྱག་དགོངས་པ་ཞུ་རྒྱུ་རེད་དོ། དེ་བདེ་སྲུང་བཀའ་བློན་ཁོ་རང་གི་སྐད་ཆ་ནང་ཡོད་རེད། ད་ཡིན་ན་ཡང་བདེ་སྲུང་བཀའ་བློན་གཞན་པ་ཞིག་བསྐོས་ད་མུ་མཐུད་ནས་དཔེ་མཇུག་སྐྱོང་ཕྱིན་རེད་ད། དེ་འདྲའི་གི་རླབས་ཆེན་རེད་ད། ལྷ་གིས་འགན་མ་བཟོད། བདེ་སྲུང་བཀའ་བློན་མིང་བཏགས་བཞག་རྒྱུ་དེ་སྐད་གྲགས་ཆེན་པོ་དེ་ལོ་བསྟུད་མར་དེ་བདེ་སྲུང་བཀའ་བློན་བྱེད་རྒྱུ་དུང་ཆུང་དངོས་གྲུབ་ཀྱིས་འགན་མ་བཟོད། བློ་བཟང་སེང་གེ་ཐ་ན་གཞུང་ཞབས་ཅིག་བྱེད་མྱོང་ཡོད་མ་རེད། དེ་སྒང་ལ་གཡུག་རེད་ད། ཡིན་ནའི་འགན་འཁྱེར་ནས་ཕྱིན་པ་རེད། རླབས་ཆེན་རེད་དོ། དཀོན་མཆོག་གསུམ་དཔེ་མི་སྲིད་རླབས་ཆེན་རེད་དོ། དངོས་གནས་དྲང་གནས་ཧང་སང་ཡ་རེད་དོ། རྒྱལ་བའི་སྐུ་ཕྱྭ་ལ་ག་རེ་བྱུང་སོང་ད་ལྟ་བར་དུ། གནས་ཆུང་གིས་ད་ལས་ཀ་འདྲེ་ངས་འགན་བཟོད་གི་མེད་ཟེར་ལབ་གི་འདུག་ལུང་བསྟན་ནང་ལ་ཡ། དུང་ཆུང་དངོས་གྲུབ་ང་ལས་ཀ་ཡོད་གི་ཡིན་ཟེར་བ་ད། ད་བློ་བཟང་སེང་གེ་གིས་ལས་ཀ་ཡོད་ཚང་མ་ཡོད་ད། ག་རེ་ཆགས་སོང་ད། ཡིན་ནའི་མི་དེ་རླབས་ཆེན་དཔེ་རེད་དོ། ཧྲ་ཏག་ཏག་ཅན་ཕྱིན་སོང་། རྒྱལ་བའི་སྐུ་ཕྱྭ་ལ་ག་རེ་བྱུང་སོང་ད། དེ་ག་རེ་ཆབ་སྲིད་འཁྲབ་དགོས་རེད་ད། ལྷ་གི་ཆབ་སྲིད་འཁྲབ་དགོས་རེད། ག་རེ་རེད་ད། མི་ལྷའི་ཁོག་པ་ནང་གཅིག་དེ་ག་རེ་ཟེར། སྐུ་རྟེན་ཁོག་པ་ནང་མི་འཛུལ་དགོས་རེད། ལྷ་འཛུལ་དགོས་རེད་ཟེར་ཆོག་རེད། ད་འདི་གས་སྔོན་མ་མང་པོ་བཤད་ཚར། ཡིན་ནའི་ད་ལྟ་མི་དེ་ཨོ་སི་ཀྲོ་ལི་ཡ་བསྡད་མཁན་དེ་དགའ་ལྡན་གྲྭ་ལོག་དེ་གིས་གཅིག་བཤད་རོགས། ད་ད་ལྟ་ཡང་བསྐྱར་གཅིག་དྲན་སྐྱོར་རེ་རྒྱག་ན་དེ་གཅིག་མ་བཤད་ཁ་མེད་རེད་བ་ཅིག་ཆགས་སོང་ར། དེ་འདྲ་རེད་ད། མི་འདི་གས་དེ་གི་ཆབ་སྲིད་མི་གི་ཆབ་སྲིད་ཁྲོད་ནས་བརླག་མ་སྐྱོར་ལྷ་དེ་ཚོས་མར་འཁྱེར་ཡོང་། ད་དངོས་གནས་གནས་ཆུང་ཆོས་སྐྱོང་ཡིན་དེ་མིན་ཧ་གོ་གི་མེད། སྐུ་རྟེན་ཁོག་པ་ནས་མི་འཛུལ་གི་ནས་སུ་འཛུལ་གི་ཡོད་ནས། རྒྱལ་བའི་སྐུ་ཕྱྭ་འགན་བཟོད་གི་མེད་ག་རེ་ཟེར་གི་རེད། རྒྱལ་བའི་སྐུ་ཕྱྭ་འགན་མ་བཟོད་ནས་ཡར་ལྷ་གསོལ་ཀླུ་གསོལ་བྱས་དེ་ནས་ག་རེ་ཕན་ཐོགས་གི་རེད། ནས་བསྟན་པ་ཡར་འཕེལ་གྱིས་ལབ་སོང་སྔོན་མ། གླ་ཆ་སྤར་ཆོག་དེ་ཐོག་ལ་ཡར་ག་རེ་བྱས་ནས་སྤར་དགོས་རེད་ཟེར། ད་དེ་གས་དེ་ད་སྔོན་མ་སྐད་ཆ་རེད་བ། ད་དེ་གས་དེ་མར་སླེབས་ཡོང་གི་འདུག་དྲང་པོ་བཤད་ན། ལྷ་གིས་འགན་མ་བཟོད། མི་གིས་འགན་མ་བཟོད། དུང་ཆུང་དངོས་གྲུབ་ལས་ཀ་གཡུག་ད་དེ་གས་དེ་ཆབ་སྲིད་རང་རེད་འདུག་བ་ནི། ཆབ་སྲིད་འཁྲབ་ན་དཀོན་མཆོག་གསུམ་མི་དེ་ཕམ་རྒྱག་ཡག་གི་ཆེད་དུ་ད་དེ་འགྲིག་དཔེ་སྲིད་མ་རེད་བ་དེ། སྤེན་པ་ཚེ་རིང་ཐོབ་ཡས་ཀྱི་ཆེད་དུ་ད་དེ་འདྲའི་མི་ལ་ཡ་ཕར་ཕྱོགས་དེ་ལ་ཡ་ཧུར་ཐག་འབད་ཐག་སེམས་པ་རྣམ་དག་གི་ལས་ཀ་བྱེད་དེ་བཀའ་ཤག་དེ། བློ་བཟང་སེང་གེས་དབུ་ཁྲིད་པའི་བཀའ་ཤག་དེ་གལ་ཏེ་ཕམ་ཉེས་བཏང་ཡ་དེ་འདྲ་བྱེད་ཀྱི་ཡོད་ན་ད་མི་དེ་ལྷག་ཏུ་ཚང་མ་ཆབ་སྲིད་འཁྲབ་མཁན་རེད་དོ་དེ། ད་ད་ལྟ་ཚིག་གོ་ནས་ཅི་སྤྲད་སོང་གང་བཏང་ཡོང་གི་འདུག་ཁོང་ཚོ་གད་མོ་ཤོར་ཡ་རེད། ད་ག་རེ་ཚིག་གོ། ཚིག་གོ་དེ་སྤྲད་ཡོད་མེད་མི་ཤེས་པ་ནི་འདི་ད་རྫུན་མ་ཡིན་གྱི་རེད། གནས་ཆུང་ཆོས་སྐྱོང་ཆེན་མོ། རྡོ་རྗེ་གྲགས་ལྡན་གྱི་ཚིག་གོ་དེ་འདྲ་ལས་སླ་པོ་ཅིག་སྤེན་པ་ཚེ་རིང་ལ་ཅིག་སྤྲད་གི་ཨ་ཡོད་ན་དེ་ང་ད་ཡིད་ཆེས་ཀྱི་མི་འདུག་ར། མི་ཁོག་པ་ལ་ཡ་མི་འཛུལ། སྡུག་རུས་ངན་ཚད་བྱས་བསྡད་ཀྱི་ཡོད་པ་བཟོ་འདྲ་ཅིག་ངས་ད་ལྟ་དུས་སུ་མཐོང་གི་ཡོད་རེད་ད། མིའི་ཆབ་སྲིད་རེད། ལྷ་ཡི་ཆབ་སྲིད་རེད། ད་འོ་ན་དེ་མིན་པ་ཡིན་ན་ཏག་ཏག་རེད་ད། དཀོན་མཆོག་གསུམ། ད་ལྟ་བོད་ཀྱི་ལོ་10་ནང་ལོགས་ཕར་བལྟས་པ་ན་ཐག་རིང་པོ་འགྲོ་བ་མ་རེད། ཐག་རིང་པོ་ཕར་འགྲོ་བ་ཡིན་ན་སྡུག་རུས་ངན་ཚད་དཔེ་དེ་ཞེ་མེད་རྒྱག་ཡ་རེད་དོ། བོད་པའི་ལོ་རྒྱུས་དེ། ད་ད་ལྟ་ལོ་10་ནང་ལོགས་ལ་ཡ་ང་རང་ཚོ་ཚང་མ་ད་ལྟ་སྤྱི་ཚོགས་འདི་ནང་ལ་ཡ་འཚར་ལོངས་བྱེད་རྒྱུ་རེད། ལོ་10་ནང་ལོགས་འདས་པའི་ལོ་10་ནང་ལོགས་ཀྱི་བྱེད་སྟངས་དེ་ག་དེ་ཏག་ཏག་རེད། ལྷ་དང་མི་ཚང་མ་གི་མི་གཅིག་ཕམ་ཁ་རྒྱག་ཡ་གི་ཆེད་དུ་ཆབ་སྲིད་འཁྲབ་འོང་དུས་ཙམ་པ་དངོས་གནས་དྲང་གནས་ད་དེ་འདྲ་ཨུ་ཚུགས་རྒྱག་ཡ་སྐད་ཆ་རེད་ད། བྱས་ཙང་འདི་མ་བཤད་དགོས་དེ་ག་རེ་ཆགས་རེད་ཟེར་དུས་དགའ་ལྡན་གྲྭ་ལོག་དེ་བཤད་ཀྱི་འདུག་དེ་ཨོ་སི་ཀྲོ་ལི་ཡ་དེ་ངས་དེ་འོ་དེ་ན་མ་འཕྲོད་པ་རེད། དཀོན་མཆོག་རེད་ད། ལྷ་དང་མི་ཚང་མ་གི་ཆབ་སྲིད་འཁྲབ། ཕར་ཕྱོགས་དུ་ཕམ་ཁ་རྒྱག་ཡ་མི་གཅིག་ཡ་མི་གཅིག་གི་ཆེད་དུ་ད་འདི་འདྲ་གནང་གི་བསྡད་ན། གྲུབ་འབྲས་གང་བྱུང་མ་སོང་། 2016་ལ་ཡ་ལྷ་གི་ལས་ཀ་གཡུག་མི་གི་ལས་ཀ་གཡུག་བདེ་སྲུང་བཀའ་བློན་གི་ལས་ཀ་གཡུག་ཕྱི་དྲིལ་བཀའ་བློན་གྱི་ལས་ཀ་གཡུག་ག་རེ་བྱས་ནས་མ་བྱས་ནས། ད་མི་གི་ཧ་གོ་དུས་རབས་21་པ་སླེབས་ཚར་བ་ཤིན་ཏུ་ལྐོག་གྱུར་གས་མ་རེད་བ། ག་རེ་མ་གོ་ཐབས་ཤེས་ག་ཚོད་བཏང་ནས་2016་ལོ་ལ་བློ་བཟང་སེང་གེ་འོས་ཐོབ་པར་དེ་གི་སྡུག་ནད་སྐྱོ་བོ་མི་འདུག་འདུག་ཟེར་ངས། ད་ལྟ་བཤད་དེ་ངས་འདུག་ཟེར་དྲངས་དེ་འདུག་བ། དེ་སྒང་དེ། དགའ་ལྡན་གྲྭ་ལོག་འདུག་ཟེར་དྲངས་དེ། འདི་དང་པད་མ་བཟང་པོ་དང་རིགས་ཁ་ཤས་ཤིག་ཡོད་རེད། བྱས་ཙང་ད་སྡུག་ནད་སྐྱོ་བོ་མི་འདུག་ཁོ་རང་ཚོ་མདོག་ཆ་དེ་ཡང་ཡོད་ཡོད་བསྟན་བསྡད་ཀྱི་འདུག་ད་འོས་རག་ཚར་རེད། འོས་རག་དགོས་ཡ་དེ། དྲང་པོ་བཤད་པ་ཡིན་ན་བཀའ་ཤག་གོང་མ་བཀའ་དྲིན་རེད། དཀོན་མཆོག་རེད་ད། བཀའ་དྲིན་རེད་ལབ་རོགས་ད། གཞན་དངོས་གནས་དྲང་གནས་བྱས་ན་ཁྲིམས་འདི་འདྲའི་ག་ཡོད་རེད་ད། ཁ་མཆུ་ཨང་20་པ་དེ་དཀོན་མཆོག་དཔང་རྟགས་དེ་མི་དོ་བདག་རང་ཤར་གླིང་ཟླ་སྒྲོན་ཡར་ཁྱེར་ཡོང་དུས་ཙམ་པ་དེ་ལས་ངོས་ལེན་མ་བྱས། དོ་བདག་རང་ལ་ངོས་ལེན་བྱེད་དགོས་མ་རེད་ད། དཔང་པོ་མི་དངོས་སུ་ཡོད་རེད་མོ་རང་། དེ་ལས་རྩིས་མེད་བཏང་། ཨ་རི་ནས་ཕར་འགྲོ་མཁན་དེ་བྲག་གཡབ་བློ་བཟང་དེ་ཁོ་ཚོའི་བར་གྱི་རྩིས་མེད་རེད་བ་ད། ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་དེ་དགའ་ལྡན་ཕོ་བྲང་འབྲེལ་བའི་གནས་ཚུལ་དེ་ག་ནི་ཁྱོན་ནས་འཁྱེར་ཆོག་གི་མ་རེད་ལབ་ད། ཁ་མཆུ་ཨང་20་པ་དེ། ག་རེ་ལབ་དགོས་རེད་ད། ཡར་བསྐོས་མཁན་དགའ་ལྡན་ཕོ་བྲང་བསྐོས་རེད་བ། བསྐོས་ཟིན་སྤེན་པ་ཚེ་རིང་ཁོ་རང་ལབ་རེད་བ་ནི། མར་ཕུད་མཁན་དགའ་ལྡན་ཕོ་བྲང་ཕུད་རེད་ཟེར་ལབ་མ་ཆོག་རྒྱུ་མཚན་ག་རེ་རེད་དེ། ད་དེ་འདྲའི་ཁྲིམས་ང་ཚོ་བཙན་བྱོལ་གཞུང་ལ་མ་གཏོགས་ག་བ་ཡོད་རེད་དེ། དགའ་ལྡན་ཕོ་བྲང་འབྲེལ་བའི་གནས་ཚུལ་དེ་ག་དེ་ཁྲིམས་ལ་འཁྱེར་ཆོག་གི་མ་རེད། ད་དོན་དག་དེ་རེད་བ། དེ་བཀག་བཞག་རེད་བ། བྱས་ཙང་འོ་དེ་ཞབས་འདྲེན་ཆ་ཚང་ཁོ་རང་ཚོ་ད་དེ་སྡུག་ནད་འདྲ་བོ་མ་བྱུང་ན་བཤད་ཡོང་གི་འདུག་བ། དེ་མི་དེ་དགའ་ལྡན་གྲྭ་ལོག་དེ་ཨོ་སི་ཀྲོ་ལི་ཡ་བསྡད་མཁན་པའི་སྣ་ལུག་འདྲ་བོ་དེ། བྱས་ཙང་དེ་གཞན་པ་གལ་ཁུ་ཅི་མ་རེད། ད་གང་ཅི་བློ་བཟང་སེང་གེ་བཀའ་འདོན་བཏང་དགོས་རེད། ད་དཀར་པོ་ཁོ་མ་འདོད་ནས་ཁོ་ཟུག་འདུག་ཁོ་རང་ཤུགས་མ་ཐུག་གི། ཁོ་བདེན་པ་སེང་གེ་དེ་སྐབས་ཐུག་ཡ་ཡོད་མ་རེད། འདི་གས་དེ་དངོས་གནས་དྲང་གནས་བྱེད་སྟངས་དང་གཤིས་ཀ་དང་མི་གི་སྤྱོད་པ་དང་ཨ་བོ་ག་འདྲ་ཡིན་ན་བསམ་ཡ་བྱོས་རོགས་ཇོ་རིན་པོ། དཔེ་མི་སྲིད་མི་ཐབས་ཆག་མི་གཤིས་སྐྱོ་བོ། མི་ལ་ཡ་རྒྱུ་ཆ་འདྲ་བོ་དེ་དཔེ་མི་སྲིད་ཐབས་ཆག་རེད་དོ། དེ་ཚོ་དྲངས་ཏེ་བཤད་དེ་ངས་དྲངས་ཏེ། ད་ལྟ་དགའ་ལྡན་གྲྭ་ལོག་དང་དེ་ཚོ་དྲངས་ཏེ་རིགས་ཁ་ཤས་ཡོད་དོ། པད་མ་བཟང་པོ་དང་དབྱར་རྩྭ་དགུན་འབུ་དང་། ཧ་ལས་མི་ཐབས་ཆག་རེད་དོ། ད་ཡིན་ན་ཁོ་རང་ཚོ་ཞེ་པོ་བཤད་ཡོད་ཟེར་གོ་རེད། ཡིན་ན་ད་ལྟ་སྡུག་ནད་མ་བྱུང་བསྡད་དུས་ཙམ་པ་དེ་ཆ་ཚང་བདེན་པ་སྐབས་ཐུག་གི་མ་རེད་ཁོ། གསེར་ས་འོག་ལ་ཡོད་འོད་ནང་ག་ལྡིང་བསྡད་ཀྱི་འདུག་ཁོ་བློ་བཟང་སེང་གེ་དཀར་པོ་དཀར་རྐྱང་རེད། ཁྲིམས་གང་དགོས་ཀྱི་ཤོར་ཡོད་མ་རེད་ད། འོ་དོན་དག་དེ་རེད་ཞུ་ཡིན་ད།